མ་སྐུ་ཁམས་བཟང་། དེ་ནི་ད་ད་རེས་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་ནང་ཨ་ནི་རང་ཉིད་ཀྱི་ད་མི་ཚེ་ལ་ཕྱི་མིག་ཅིག་བལྟས་ནས་རྣམ་པ་ཚོར་སྐད་ཆ་ཅིག་འདུག་སེ་བཤད་འདོད་བྱུང་། ད་ང་ད་ཆ་མཚོན་པ་ཡིན་ན་ད་ཆུང་དུས་ནང་ལོགས་ན་ད་སྤོ་རྨོ་ཕ་མ་ཚང་མ་དེ་ད་ཡང་རྫོགས་དེ་འོ་ད་ཁོ་ཚོ་དགེ་ལུགས་པ་ཡིན་ཟེར་མཁན་དེ་འདྲ་གི་ཁྱིམ་ཚང་ཅིག་ནང་ལོགས་ནས་སྐྱེས་འབྱོར་ད། ད་ཁྱིམ་ཚང་དེ་ནས་སྐྱེས་ནས་དེ་ནས་ཅི། ད་ང་ཚོའི་གི་ནང་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་ནང་པ་ནང་ལོགས་ནས་ཤུགས་ཆེ་ཤོས་ནང་གི་དགེ་ལུགས་པ་འདུག་སེ་ཆགས་བསྡད་ཡོད། ད་དེའི་གི་བརྒྱུད་རིམ་དུ་ཁྲོད་ནས་དེ་ནས་ང་ཡར་ལོ་17་ཙམ་སླེབས་པར་དེ་ནས་གྲྭ་པ་བྱས་ནས་ད་ང་ཚོའི་གི་དགོན་པ་ཁོ་ནང་དགེ་ལུགས་ཀྱི་དགོན་པ་ཅིག་ཡིན་ལབ་ཡོད་ད། ད་དེ་ནང་ལོགས་གྲྭ་པ་བྱས། ད་འདུག་སེ་བྱས་ནས་རྗེས་སུ་ནང་དེ་ནས་ད་གྲྭ་ས་ལ་སླེབས་རེད། ད་གྲྭ་ས་ནང་ལ་སླེབས་པ་རེད། ད་གྲྭ་ས་གི་བྱས་པ་ཡིན་ན། ཨ་ནི་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་གྲྭ་ས་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་དགེ་ལུགས་པའི་གི་གྲྭ་ས་ཆེ་བ་ནང་གི་སེ་འབྲས་དགའ་གསུམ་གྱི་ནང་ལོགས་ནང་ད་སེ་འབྲས་དགའ་གསུམ་འདི་རེད། ད་དགེ་ལུགས་པའི་གྲྭ་ས་ཆེ་ཤོས་ནང་འདི། ད་སེ་འབྲས་དགའ་གསུམ་གྱི་ནང་ལོགས་ཡ་གྱལ་ད་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཨ་ནི་མཁན་མོ་བློ་གསལ་བཤེས་གཉེན་གྲྭ་ཚང་ལ་འཛུལ་ཞུགས་བྱས། ད་དེ་ནས་བཟུང་སྟེ་དེ་ནས་དགེ་ལུགས་པའི་གི་ད་བླ་མ་དང་གྲྭ་པ་དང་ད་དེ་ཆོས་གྲོགས་དང་ད་དེ་འདྲ་མང་པོ་ཅིག་འཕྲད་ཡོད་རེད་ད། དེ་འདྲ་སོང་ཙང་ད་དེའི་བརྒྱུད་རིམ་ནང་ལོགས་ད་དགེ་ལུགས་པའི་གི་དེ་ནང་ལོགས་ད་སློབ་སྦྱོང་བྱས་ཡོད་རེད། བྱས་ཡ་མི་ཚད་ཁང་ཚན་ཡིན་ན་འདྲ་གྲྭ་ཚང་ཡིན་ན་འདྲ་ད་གང་ལྟར་ང་མི་ཚེ་ནང་ལོགས་ནང་ཆོས་ལུགས་དང་མ་འཕྲད་ཀྱི་བརྒྱུད་རིམ་ནང་ལོགས་ནང་ད་བླ་མ་ཡིན་ན་འདྲ་ཕ་མ་སྤུན་ཀྱག་ཡིན་ན་འདྲ་གཉེན་ཉེ་ཚན་ཡིན་ན་འདྲ་གང་ལྟར་གྲོགས་ཚན་པ་ཚོམ་པ་ཆོས་གྲོགས་རྣམ་པ་མང་ཆེ་ཤོས་ཟེར་ན་མི་འདུག་ད་དེ་ཚང་མ་དགེ་ལུགས་པ་གི་འདུག་ཅན་ཅིག་ཆགས་འདུག་ཡོད་རེད། དེ་འདྲ་སོང་ཙང་བརྒྱུད་རིམ་དེའི་ཁྲོད་དུ་ནང་ནང་དེ་ནས་ད་ཆོས་གྲོགས་ཡིན་ན་ད་ང་ཚོ་ད་ག་ལ་ལབ་ཀྱི་ད་འདོད་ཡིག་གི་ཨང་དུ་བཤད་ཡིག་གི་ཆོས་གྲོགས་བྱས་ཡ་ཡིན་ན་དེ་ནས་ཆོས་གྲོགས་ནང་ལོགས་ནང་དགེ་ཚུལ་གྱི་ཆོས་གྲོགས་དགེ་སློང་གི་ཆོས་གྲོགས་ད་དེ་འདྲ་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་རེས་འདིའི་ཐོག་ནང་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན་ད་ང་གི་དགེ་སློང་ཆོས་གྲོགས་གཉིས་ཡོད་རེད། དགེ་སློང་ཆོས་གྲོགས་གཉིས་ནང་ལོགས་གཅིག་ད་ནང་འདུག་སེ་བྱས་ནས་དགོངས་པ་རྫོགས་སོང་། དགོངས་པ་རྫོགས་འགྲོ་བ་སོང་ཙང་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡང་ངའི་ཆོས་གྲོགས་འོ་ད་ཐོག་ནས་ཡ་ཨ་ནི་ཅིག་ཐུགས་སྨོན་བྱང་ཆུབ་གནང་རོགས་གནང་ཟེར་ཐོག་མའི་གི་ཆ་རྣམ་པ་ཚོར་རེ་ལྟོས་དེ་ཅིག་ཞུ་འདོད་བྱུང་། ད་དེ་དགའ་ལྡན་ལྔ་མཆོད་ཉིན་གུང་ནང་ད་དགོངས་པ་རྫོགས་སྟངས་དེ་ད་དུས་ཁྱད་པར་ཅན་ཨ་ནི་ཅིག་ཙོང་ཁ་པའི་གི་ད་འདས་ཀྱི་དུས་ཆེན་ད་ག་རང་རེད། དགའ་ལྡན་ལྔ་མཆོད་ཉིན་མོར་དགོངས་པ་རྫོགས་པ་སོང་ཙང་དེ་ཉིན་ང་གཉིས་ཆོས་གྲོགས་རྣམ་པ་གཉིས་མཇལ་ཡ་ཡིན་ན་ཨ་ནི་དགེ་ལྡན་པའི་གི་ད་ཁོར་ཡུག་གི་དེ་འདྲའི་ནང་ལོགས་ཆུང་བྱིས་པའི་དུས་ནས་ད་བཅས་ཚར། ད་འདུག་སེ་བྱས་ནས་ཆོས་གྲོགས་ཡིན་ན་འདུག་སེ་བྱས་ནས་དགོངས་པ་རྫོགས་པ་ར། དེ་འདྲ་སོང་ཙང་སྐྱེ་བ་ཕྱི་མ་དེ་ཡང་ཨ་ནི་ཅིག་ད་གལ་སྲིད་གང་དང་གང་ཅིག་ཡོད་དེ་ད་དེ་ལྟ་བུ་དེ་ང་ཚོའི་ནང་ལོགས་ནས་དེ་ཆགས་འདུག་ཡོད། ཤིང་ཀོ་འདྲ་བོ་ཅིག་ཆགས་འདུག་ཡོད་ད། ཡིན་ན་ཡང་ང་ཚོས་ཀྱི་ཤ་ཚ་དེ་ལ་ཡིད་ཆེས་ཟེར་བ་དང་ད་ཞིབ་འཇུག་གི་གནད་དོན་ཟེར་བ་དང་མྱོང་ཚོར་གྱི་གནད་དོན་ཟེར་གྱི་དེ་འདྲ་གི་ཁོར་ཡུག་ཁ་ཤས་ཅིག་འདུག་ད་དེའི་ནང་ལོགས་ལ་ཡིད་ཆེས་ཀྱི་ར་ཡིག་གི་ཁོར་ཡུག་གི་ནང་ལོགས་ནས་བསམ་བཏང་སྟངས་འཁོར་སྐྱོད་བྱེད་སྟངས་ཀྱི་ཐོག་ནས་ངས་བསམ་ཅིག་བཏང་ཡིན་ན་ཨ་ནི་ཅིག་ཚེ་འདི་ནས་ཡིན་ན་ད་དགེ་ལྡན་པའི་གི་སྤྱི་ཚོགས་འདི་འདྲའི་ཅིག་ནང་ལོགས་ནང་ད་བཅས་ཚར་འདུག་སེ་བྱས་ནས་ཨ་ནི་ཅིག་རྗེ་ཙོང་ཁ་པའི་གི་གསུང་རབ་ལ་ཨ་ནི་ཐོས་བསམ་གྱི་སློབ་གཉེར་བྱས་ཨ་ནི་དེ་ཉམས་སུ་ནས་དགོངས་པ་རྫོགས་པ་སོང་ཙང་སྐྱེ་བ་ཕྱི་མ་དེ་ཡང་ཨ་ནི་ཅིག་དགེ་ལྡན་པའི་གི་སྤྱི་ཚོགས་ཅིག་ནང་ལོགས་ནས་དེ་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཐུབ་ངེས་ཅིག་དང་། ད་དེའི་ནང་བཞིན་གྱི་ད་ང་རང་ཚོ་གི་ག་ལབ་དགོས་ཀྱི་ད་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ་རྣམ་མཁྱེན་གྱི་གོ་འཕང་ཐོབ་ཟེར་གྱི་ཡོད་ར། དེ་ནང་བཞིན་གྱི་རྗེས་མ་དེ་ཡང་ཨ་ནི་དགེ་ལྡན་པའི་གི་སྤྱི་ཚོགས་ཅིག་ལ་སྐྱེ་ཡ་སྐྱེ་བ་མི་ཚད་ཀྱི་རབ་ཏུ་བྱུང་ཡོད། རབ་ཏུ་བྱུང་བ་མི་ཚད་ཀྱི་དོན་ནི་ཨ་ནི་ཅིག་ད་ཐོས་པ་བསམ་པ་སྒོམ་པ་བྱས་ནས་དངོས་གནས་དྲང་གནས་རྣམ་མཁྱེན་གྱི་གོ་འཕང་དང་ཐག་ཉེ་རུ་འགྲོ་ཡི་ལོ་རིམ་ད་ཚེ་ཇེ་རིང་ཇེ་རིང་འདུག་སེ་ཐག་ཉེ་འགྲོ་ཡ་གི་ད་དེ་ངའི་ཡིད་ཆེས་དང་རེ་བ་ནང་ལོགས་འདུག་སེ་བཞག་འདོད་ཡོད། དེ་བཞག་ནང་བཞིན་རྣམ་པ་ཚོ་གིས་དེ་དེ་ཡིན་འདུག་ན་ཐུགས་སྨོན་བྱང་ཆུབ་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་དེ་ག་རེ་རེད་ཟེར། ད་རེས་དགའ་ལྡན་ལྔ་མཆོད་ཟེར། དགའ་ལྡན་ལྔ་མཆོད་ཟེར་ག་རེ་རེད་ཟེར། དགའ་ལྡན་ལྔ་མཆོད་དུས་ཚོད་དེ། ད་དགའ་ལྡན་ལྔ་མཆོད་ཟེར་བ་དེ་ད་མི་ཚོགས་པ་ད་ཚོད་བྱས་ན་དགེ་ལུགས་པའི་དུས་ཚོད་ཅིག་རེད་བསམ་བསམ་ན་དྲན་མདོག་ཁ་པོ་ར། ཡིན་ན་དུས་ཚོད་དེ་ད་ང་ཚོ་ཆོས་ལུགས་དལ་འབྱོར་དང་གང་ཟག་སྒེར་སོ་སོ་དེ་འདྲ་གི་དལ་འབྱོར་གང་ཡང་ཡོད་མ་ན། ཡིན་ན་ག་རེ་ཟེར་རྗེ་ཙོང་ཁ་པ་དགོངས་པ་རྫོགས་ཡི་གི་དགོངས་རྫོགས་དུས་ཆེན་དེ་ཆགས་འདུག་ཡོད། ད་དགོངས་རྫོགས་དུས་ཆེན་དེ་ཉིན་མོ་ནི་ག་རེ་བྱས་ཡོད་རེད་ཟེར། དགེ་ལྡན་པ་ཡོངས་སུ་རྫོགས་པ་གི་ག་རེ་བྱས་ཡོད་ཟེར་ན་ཨ་ནི་རྗེ་བླ་མ་རྗེས་དྲན་བྱས་ཡོད། ཨ་ནི་རྗེ་བླ་མ་རྗེས་དྲན་བྱེད་སྟངས་དེ་ན་ཁོང་གི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་པའི་ཐོག་ནས་ད་འདུག་སེ་བྱས་རྗེས་དྲན་བྱས་ཡོད། དེ་མི་ཚད་ཀྱི་ང་ཚོ་སེ་འབྲས་དགའ་གསུམ་འདྲ་བོ་ཅིག་མཚོན་ཡིན་ན་ད་ཉིན་འདི་ལ་ཡ་རྗེ་བླ་མ་གི་མཛད་བྱ་འཇོག་གི་སྤྱིར་བཏང་ནས་རྗེ་བླ་མ་གི་གསུང་རབ་པོ་18་ཙམ་ཡོད་རེད། པོ་18་ཀྱི་ནང་ལོགས་ན་ལྟ་ཡིག་གི་ཐོག་ནས་ལྟ་ཡིག་ལེགས་བཤད་ཆེན་པོ་ལྔ་ཡི་གི་ནང་ལོགས་ན་ཁྱད་པར་དུ་དྲང་ངེས་ལེགས་བཤད་སྙིང་པོ་དེ་ཚོ་ད་ད་རེས་འདུག་སེ་བྱས་ནས་འདོན་ནས་ཉི་མ་གཅིག་ཚར་གཅིག་འགྲོ་ཐུབ་ཡག་གི་འདུག་སེ་བྱས་ནས་ད་མཚན་ཕུད་བྱེད་མཁན་ཡོད་རེད། མགོ་འདོན་མཁན་ཡོད་རེད། ད་དེ་འདྲ་གི་ཤུགས་ཆེན་པོ་བྱས་ཡོད། ད་ག་རེ་རེད་ཟེར། དེ་འདྲའི་གི་ད་རྗེ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་དྲན་པའི་གི་སྒོ་ནས་དེ་ཉིད་ཀྱི་རྗེ་བླ་མའི་གི་གསུང་ཐང་ཐམས་ཅད་དེ་ཉིད་ཀྱིས་མ་ཚར་ཡིན་ན་ཡང་དེའི་ནང་ལོགས་ནས་ལྟ་ཡིག་ལེགས་བཤད་ཆེན་པོ་ལྔ་ཡི་ནང་ལོགས་དྲང་ངེས་ལེགས་བཤད་སྙིང་པོ་ཟེར་བ་དེ་ཞེ་དྲག་གི་ཧ་ཅང་གི་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་དང་ད་གནད་ཆེན་པོ་ཅིག་འདུག་སེ་བརྩི་འདོད་ཡོད་རེད། ཨ་ནི་དེ་འདོན་གི་ཡོད་རེད་ཟེར། རྣམ་པ་ཚོ་ངས་དེ་ངོ་སྤྲོད་བྱེད་འདོད་བྱུང་སོང་། གཅིག་བྱས། འོ་ན་དེ་ལྟ་བུའི་གི་དྲང་ངེས་ད་རྗེ་བླ་མ་གི་དེ་འདྲའི་གི་གསུང་བོད་ཇོ་བོ་རྗེ་གི་མཛད་འདི་ཉིད་ཀྱི་དེ་འདྲའི་གི་རྗེ་བླ་མ་ཟེར་བ་དེ་དགེ་ལྡན་པ་གི་རྩ་བ་ཆེན་པོ་བྱེད་ཡ་གི་དེའི་གི་འབྱུང་རིམ་ནང་དུ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་སྤྱིར་བཏང་ནང་རྣམ་པ་ཚོ་ནང་ད་ང་ཚོས་རྣམ་ཐར་ཟེར་བླ་མའི་གི་རྣམ་ཐར་ཞུ་ཡི་སྐབས་སུ་ནང་ད་ང་ཚོ་ག་རེ་ཟེར་ན། ཐུན་མོང་གི་རྣམ་ཐར་དང་གདུལ་བྱ་ཐུན་མོང་གི་མཐོང་སྣང་རྣམ་ཐར་དང་ཐུན་མོང་མ་ཡིན་པའི་རྣམ་ཐར་ཟེར་མང་པོ་ཡོད། ད་ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་བཤད་འདུག་ན་ང་ཚོ་གནས་སྐབས་ཅིག་ད་མི་མང་དཀྱུས་མ་དེ་ཚོ་ར་འཕྲོད་མདོག་ཁ་མ་སོང་། ངས་ཆེད་དུ་ཉན་ག་རེ་ཟེར་ན་མི་མང་དཀྱུས་མ་དེ་ཚོ་གོ་ཐུབ་ཡག་ཆེད་དུ་ཡིན། ད་དེའི་ཐོག་ན་ཐུན་མོང་གི་རྣམ་ཐར་དེ་ཡང་ཨ་ནི་ཅིག་ཐུན་མོང་བ་ཤེས་ཡོན་ཅན་ནང་ཕན་ཚུན་གྱི་ཐུན་མོང་གི་རྣམ་ད་བཤད་སྟངས་ཀྱི་ཅིག་སྐད་ཆ་ཅིག་དང་། ད་དེ་ཡང་གང་ཡང་མི་ཤེས་ནི་ངེས་ཅིག་གི་སྤྱི་ཚོགས་ཅིག་ནང་ལོགས་ནང་བཤད་སྟངས་ཅིག་དང་། ད་བཤད་སྟངས་འདྲ་མིན་སྣ་ཚོགས་ཅིག་འདུག་ཅེས་ན་དགོས་ཡ་ཅིག་ཆགས་ཡོད། ད་ཡིན་ནའང་ང་ཚོས་དེ་མ་གོ་བདེ་པོ་དང་སྟབས་བདེ་པོ་ནང་བཤད་ཡ་ཡིན་ན། ཨ་ནི་ད་ང་རང་ཚོ་དང་པོ་ང་རང་ཚོ་གི་མཐོང་ལྟ་སྟངས་དེ་ག་རེ་ཡོད་ཟེར་ང་ཚོ་བསམ་གྱི་ཡོད་རེད། ཨ་ནི་ཅིག་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ཟེར་དབང་པོ་དྲུག་གི་ཤེས་པ་ཅིག་ཡིད་ཀྱི་ཤེས་པ་བསམ་སྟངས་དང་ཅིག་འདུག་བ། དེ་ད་ང་རང་ཚང་མ་ཅིག་འདུག་བ། ད་དེའི་དོན་པ་བྱས་པ་བྱས་ན་དེའི་དོན་གྱི་རྣམ་པ་ཚོ་ཅིག་གོ་ཐུབ་ཅིག་ཞུ་བ་ཡིན་ན། ག་རེ་ཟེར་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཟེར་བ་དེ་ལ་ཨ་ནི་ཅིག་ཆུང་གཞོན་ནུའི་དུས་ནང་ལོགས་དེ་ནི་ང་ཚོས་བོད་ཀྱི་བྱས་ན་ང་ཚོས་ཀྱི་སྐུ་འབུམ་ཟེར་གི་ཅིག་སྐུ་འབུམ་དེ་ནང་པ་འཁྲུངས་བཞག་རྒྱུ། ད་ཆུང་གཞོན་ནུའི་དུས་ནང་ལོགས་དེ་ནི་ཅིག་ད་སློབ་སྦྱོང་ག་ལ་གང་འཚམ་བྱས། དེ་ནས་ཅིག་ཐོས་བསམ་ད་སྐབས་དེ་དུས་ནང་ཁམས་དང་ཨ་མདོ་དང་ད་དེ་ཚོ་གི་ཕྱོགས་ནས་མ་ད་ང་ཚོ་ག་རེ་ཟེར་ན་ནང་པའི་ཆོས་ཀྱི་སློབ་གཉེར་བྱེད་ས་གི་ཆོས་གྲྭ་ཆེན་པོ་དེ་འདྲའི་གི་ཞེ་དྲག་ཡོད་ས་མ་རེད། ད་དེ་ཡུལ་དབུས་ཕྱོགས་ནས་ཟེར་ན་མི་འདུག་ལྷ་ས་གི་ཕྱོགས་ནས་ཡར་འདུག་སེ་བྱས་ནས་ཡུལ་དབུས་ཡུལ་ལབ་རེད། ང་ཚོ་དབུས་ལབ་འདུག་དབུས་ཕྱོགས་ནས་ཡར་ད་ཆོས་གྲྭ་ཆེན་པོ་ཡོད་སོང་ཙང་ཨ་ནི་རྗེ་ཙོང་ཁ་པ་འདུག་སེ་བྱས་ནས་ནི་ཅིག་དབུས་ཕྱོགས་ནས་ཕེབས་པ་རེད། ད་དབུས་ཕྱོགས་ལྷ་ས་ཕྱོགས་ནས་ཡར་ཕེབས་ནས་རྗེ་ཙོང་ཁ་པ་གིས་ནི་ལྷ་སའི་ཕྱོགས་ནང་ལོགས་ནང་དངོས་གནས་དྲང་གནས་ལྷག་པ་སློབ་གཉེར་མཐར་ཕྱིན་པ་མཛད། མཛད་ཡི་གི་རྗེས་སུ་ནང་ལོགས་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་ནང་ཆོས་ཡིན་ན་ད་མི་མང་པོ་ཅིག་གིས་རྗེ་ཙོང་ཁ་པ་ཟེར་བ་དེ་དངོས་གནས་དྲང་གནས་འདྲ་འདྲའི་ནང་ལ་མ་འདྲ་བ་ཅིག་ཡོད། གདུལ་བྱ་ཐུན་མོང་གི་མཐོང་སྣང་ཡིན་ན་དེ་འདྲའི་གི་མཐོང་རྒྱུ་ཡོད་ཅིག་ད་དེའི་ཐོག་ནང་ཨ་ནི་མཁས་པ་ཡིན་པ། བཙུན་པོ་ཡིན་པ། བཟང་པོ་ཡིན་པ། མཁས་བཙུན་བཟང་གསུམ་ཚང་ཡོད། ད་དེ་བཞིན་དུ་ནང་ཨ་ནི་མ་བཤད་གི་ན་འཆད་པ་དང་། ཨ་ནི་རྩོད་གི་ན་རྩོད་པ་རྩོད་ཐུབ་མཁན། ཨ་ནི་འཆད་རྩོད་རྩོམ་གསུམ་ཟེར། ད་དེ་འདྲའི་གི་མཛངས་འདུག་མཁན་གི་དེ་ཐུན་མོང་གི་མཐོང་ཐུབ་ཡག་གི་གནད་དོན་དེ་འདྲའི་ཆགས་འདུག་ཡོད་རེད། དེ་འདྲའི་སོང་ཙང་དེ་ཡི་གི་དེ་འདྲའི་གི་རྗེ་བླ་མའི་ནང་ང་ཚོ་གདུལ་བྱ་ཐུན་མོང་གི་མཐོང་ཡག་གི་དེ་འདྲའི་ཅིག་ཡོད་པ་སོང་ཙང་ཨ་ནི་རྗེ་བླ་མའི་གི་རྗེས་སུ་འཇུག་མཁན་གི་དེ་ནི་ད་མཁས་པ་ཆེན་པོ་ནང་ལོགས་ནང་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོ་ཟེར་ན་དང་། ཨ་ནི་ཅིག་རྗེ་བཙུན་དྷརྨ་ར་ཛ་ཟེར་བ་དང་། ད་མདོར་ན་ཨ་ནི་རྗེ་གི་ཨ་ནི་བུ་སློབ་དཔེ་མང་པོ་ཅིག་ན་ག་ལོག་གི་ཅིག་བུ་སློབ་མ་ལོག་རྗེ་གི་དངོས་སློབ་ཧ་ཅང་གི་མང་པོ་དུ་མ་ཅིག་བྱུང་བ་དང་། ད་དེའི་གཞུང་གི་རྗེས་སུ་ནང་ནང་ཨ་ནི་རྗེ་ཙོང་ཁ་པ་ག་རེ་བྱས་ཡོད་ཟེར་ན། ད་རྗེ་ཙོང་ཁ་པ་ཨ་ནི་ཅིག་ཕར་བཤད་པ་ཙམ་མ་ཡིན་པ་བྱས་ན་ཨ་ནི་རང་ཉིད་ཀྱི་སྒྲུབ་པ་ཡང་ག་ལ་གང་འཚམ་ཅིག་བྱས། ད་སྒྲུབ་པའི་གི་གནས་དང་དེ་ཚོ་སྤྲད་དེ་ད་ལྟ་ང་ཚོ་བོད་ནང་ལོགས་མཇལ་ཡ་ཡོད་པའི་གི་གནད་དོན་ཆགས་འདུག་ཡོད། རྣམ་པ་ཚོ་གི་བརྙན་གི་ཐོག་མཐོང་ཐུབ་ཀྱི་རེད། ཡོད་ག་དང་ད་དེ་འདྲ་གི་རྗེ་བླ་མས་ག་རེ་མཛད་ཡ་དེ་ཚོ་སྤྲད་དེ་ད་དུས་གསུམ་དྲ་རྒྱ་གི་ཐོག་ནས་ཡང་འདྲ་ནང་བཞིན་འདུག་སེ་བྱས་འགྲོ་འདུག་འདུག་ད་དེ་ཚོ་འདྲ་བཤད་རྒྱུ་མ་དགོས་བྱས། གང་ལྟར་འོ་ན་རྗེ་བླ་མ་དེ་དེ་འདྲ་གི་ག་རེ་ཡོད་རེད་ཟེར་ཡིན་ན། ཨ་ནི་ང་འདྲ་བ་ཅིག་གི་མཐོང་ཚུལ་གྱི་ཐོག་ནས་ང་ཚོ་ཐུན་མོང་གི་མཐོང་སྣང་གི་ཐོག་ནས་ག་རེ་ཡོད་རེད་ཟེར། རྗེ་བླ་མ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ང་ཚོ་ད་ཆོས་ལུགས་པ་ཅིག་ཡིན་ལབ་ཡོད་ར། ཆོས་ལུགས་པ་ཟེར་བ་དེ་ག་རེ་བསམ་བཏང་གི་ཡོད་རེད་ཟེར་ཡིན་ན། ད་ཁྱད་པར་དུ་ཆོས་ལུགས་པ་སྤྱི་ཡོངས་ཀྱི་འགྲེལ་བཤད་མ་བརྒྱབ་པ་བྱས་ང་ཚོ་ནང་པའི་ཆོས་ལུགས་ཀྱི་ལྟ་ཚུལ་དང་སྒྲོམ་གཞི་དེ་ག་འདྲ་ཅིག་རེད་ཟེར། ད་རྩ་བའི་གི་ཆ་ནས་ང་ཚོ་འགྲོ་བ་མི་ག་འདྲ་ཅིག་ཡིན་ན་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། ཨ་ནི་སྡུག་བསྔལ་བོར་འདོད་ཡོད་པ། བདེ་བ་འདོད་ཅིག་དོན་དུ་གཉེར་འདོད་ཡོད་མཁན་གྱི་དེ་འདྲའི་རང་བཞིན་གྱི་ཆོས་ཉིད་ཀྱི་ཆགས་འདུག་ཡོད་ར། ཚང་མ་ཆགས་འདུག་ཡོད། དེ་འདྲ་སོང་ཙང་དེ་འདྲ་ཡི་སྡུག་བསྔལ་དེ་ལ་ང་ཚོ་བོར་རྒྱུ་ཡོད་དང་ཡོད་མ་རེད་ཟེར། ང་ཚོ་སྡུག་བསྔལ་དེ་ལ་བོར་ཐར་ཡ་ཡོད་དང་ཡོད་མ་རེད་ཟེར་གི་ད་དྲི་བ་དེ་སླེབས་ཡོད། ད་དེ་ཐར་ཡ་འདུག་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་ཅེས་གསུངས་བཞག་ཡོད་ར། ད་སངས་རྒྱས་བཅོམ་ལྡན་འདས་ཁོའི་མྱོང་བ་ཐོག་གྲོལ་འདུག་ཅེས། གྲོལ་འདུག་ཟེར། སྡུག་བསྔལ་གྲོལ་འདུག་ཟེར། ཨ་ནི་གྲོལ་སྟངས་དེ་ལ་རྣམ་པ་མང་པོ་ཅིག་འདུག་ཟེར། ད་ང་རང་ཚོ་མ་ཐུན་མོང་གོ་བདེ་བ་ནང་བྱས་ཡིན་ན་མདོ་ཕར་ཕྱིན་ཐེག་པ་ནང་བྱས་ན་གྲོལ་སྟངས་ཀྱི་སྣ་ཁ་གསུམ་འདུག་ལ། ད་སྡུག་བསྔལ་གྲོལ། ཉན་ཐོས་ཀྱི་ཐར་པ་ཐོབ་འགྲོ་སྟངས་གཅིག་འདུག་རང་རྒྱལ་གྱི་ཐར་པ་ཐོབ་འགྲོ་སྟངས་གཅིག་འདུག་ཐེག་ཆེན་གྱི་ཐར་པ་ཐོབ་སྡུག་བསྔལ་གྲོལ་སྟངས་གཅིག་འདུག་སྣ་ཁ་མ་འདྲ་བ་གསུམ་འདུག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལོགས་གསུངས་བཞག་མདོ་ནང་ལོགས་འདི་འདྲ་གི་གསུངས་བཞག་ད་དེ་ལྟ་བུའི་གི་གསུངས་བཞག་གི་ནང་དེ་ལ་འགྲོ་ལུགས་འགྲོ་སྟངས། ནང་འདི་ཡི་ཚད་ལ་ཡོན་ཏན་འདི་འདྲ་ཅིག་ཡོད་པ་དང་། ནང་འདི་ཡི་ཚད་ལ་དམིགས་པ་འདི་འདྲ་ཅིག་བཞག་དགོས་པ་དང་། བསམ་བློ་འདི་འདྲ་ཅིག་བཏང་དགོས་ཀྱི་ཡོད། ལས་དོན་འདི་འདྲ་ཅིག་སྒྲུབ་དགོས། ནང་གི་རིམ་པ་གི་ད་ནང་ལྔ་ཡོད་ར། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ཟེར། མི་སློབ་ལམ་ཟེར། ད་ཚོགས་ལམ་ཡིན་ན་ཚོགས་ལམ་ཆེ་འབྲིང་ཆུང་གསུམ། སྦྱོར་ལམ་ཡིན་ན་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཨ་ནི་མཐོང་ལམ་ཡིན་ན་ཨ་ནི་མཉམ་རྗེས་མཉམ་བཞག་དང་རྗེས་ཐོབ་ཟེར་ན་འདུག་ད་དེ་ནང་བཞིན་སྒོམ་ལམ་བྱས་ན་སྒོམ་ལམ་གྱི་ནང་ལོགས་ནས་ཡང་སྐབས་དགུ་ཡི་གི་རྣམ་གཞག་བྱས། ད་དེ་དང་དེ་ལ་གནས་པའི་གི་གང་ཟག་དེ་ཚོ་ནི་གནས་སྟངས་ཀྱི་ཡོན་ཏན་ག་རེ་ག་རེ་ཡོད་པ་ཅིག་ཡོད་ར། ད་དེ་ཚོ་སྤྲད་དེ་འགྲོ་ལུགས་འགྲོ་སྟངས་དང་དུས་ཚོད་ཀྱི་ཐོག་ནས་ཡོན་ཏན་ཡོད་ལུགས་ཡོད་སྟངས་དེ་ཚོ་ཨ་ནི་ཅིག་ཞིབ་ཚགས་པོ་ཅིག་ལྟ་འདྲ་ན་རྗེ་བླ་མའི་གསུང་རབ་མཇལ་རང་ཐུག་འདི་ཡོད་རེད་ཟེར། ངས་དེ་མྱོང་ཚོར་ཐོག་རྣམ་པ་ཚོར་ཞུ་འདོད་བྱུང་། ད་རྗེ་བླ་མའི་གི་གསུང་རབ་དེ་ཕར་མཇལ་འགྲོ་བ་ཡིན་ན་དེ་འདྲའི་གི་རྣམ་གཞག་གི་གསུང་བྱ་རྒྱུ་དེ་སྐད་བྲིས་ཏེ་རང་ཉིད་ཀྱིས་དྲན་སོང་། ངས་བསམ་སོང་། ངས་དྲན་སོང་། ཨ་ནི་ང་གཉིད་ལམ་འདི་འདྲ་ཅིག་བཏང་སོང་ཟེར་དེ་འདྲའི་གི་སྐད་ཆ་མ་ཡིན་པ་བྱས། ད་ཅི་ད་མེད་མི་གཞན་དག་གིས་དེ་འདྲའི་བཤད་ཟེར་མ་ཡིན་པ་བྱས། ག་རེ་ཟེར་ཆོས་ཕུང་སངས་རྒྱས་འདུག་དགོས་གསུང་བ་ནང་བཞིན་གྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་འདི་འདི་འདྲས་གསུངས་འདུག་འདི་ལ་གོ་བ་འདི་འདྲས་རེད་ཤག་གསལ་གསལ་ཏིང་ཏིང་ཞེ་པོ་ཅིག་ད་རྗེ་བླ་མའི་གསུང་རབ་ཀྱི་ནང་ལོགས་ན་ཧ་ཅང་གི་ཁྱད་ཆོས་ད་མཐོང་ཡ་ཡོད་པ་ཅིག་རེད། ད་ཡིན་ནའང་ང་སྤྱིར་བཏང་ནི་ལྟ་རྒྱ་མཐོང་རྒྱ་ཆེན་པོ་ཞེ་པོ་ཟེར་འདི་གས་མ་ད། ཡིན་ནའང་ཚང་མ་ནང་ལོགས་ཀྱི་ད་ག་རེ་ལབ་དགོས་ཀྱི་བྲོ་བ་ལྟ་ཙི་ལྟ་ཙི་ལྟ་ཙི་བྱས་ནས་ག་སར་འགྲོ་འདི་ངེས་ཀྱི་རེད། ད་ཆོས་ལུགས་རིས་སུ་མ་ཆད་པའི་གི་ད་ཡིག་ཆ་མང་པོ་ཅིག་ནང་ལོགས་བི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 ས་ཅིག་སྔོག་འདི་ངེས་དེ་འདྲ་ཅིག་རེད། དེ་ཚོ་ཚང་མའི་ནང་ལོགས་ནས་ཕར་ལྟ་དགོས་རེད། ད་མཁས་པ་ཆེན་པོ་བོད་གངས་ཅན་ནང་ལོགས་ཨ་ནི་སྐར་ཚོགས་ལྟ་བུ་ཡོད་ལབ་ཡོད་ལབ་པ་ནང་གི་གསུང་རབ་ཀྱི་པོ་ཏི་ཅིག་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཡོད། དེ་ཚོ་ཕར་ལྟ་བ་ཡིན་ན་ཞིབ་ཚགས་པོའི་ཐོག་ཕར་ལྟ་འགྲོ་བ་ཡིན་ན་ཨ་ནི་རྗེ་བླ་མ་འདི་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་འདུག་ཅེས་འདོན་ཡ་ཡོད་རེད། ཕྲ་ཚགས་དང་ཟབ་ཚགས་དང་དེ་ཚོ་སླེབས་སོང་ན་དངོས་གནས་དྲང་གནས་ཨ་ནི་རྗེ་བླ་མ་ནི་ཆེས་དད་པ་བྱེད་ཡ་གི་དེ་ཡོད་རེད། ད་དེ་ད་སློབ་པ་སློབ་གཉེར་ནང་ལོགས་ནས་ཕར་ཏོག་ཙམ་མ་འཛུལ་ན་ཨ་ནི་རྗེ་བླ་མའི་གི་གཟི་བརྗིད་དེ་ཟེར་ན་མི་འདུག་རྗེ་བླ་མའི་གི་ཡོན་ཏན་མཐོང་ཐུབ་ཀྱི་མ་རེད་ཟེར་རྣམ་པ་ཚོ་ནི་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཡི་གི་ཆ་ནས་ཨ་ནི་ང་ཡིན་ན་ད་ཆུང་དུས་ནས་དགེ་ལྡན་པའི་གི་ནང་ལོགས་འདུག་ཅན་ཁྱིམ་ཚང་ཅན་བྱས། ཨ་ནི་དང་པོ་ཆོས་སྒོ་ཞུགས་ས་དེ་ཡང་དགེ་ལྡན་པའི་གི་ད་ཡུལ་དགོན་ཅིག་ནས་ཞུགས། ཨ་ནི་རྗེས་སུ་སླེབས་ས་གྲྭ་ས་དེ་ཡང་དགེ་ལྡན་པའི་གི་ཨ་ནི་གྲྭ་ས་ཅིག་ནས་སླེབས། ད་དེའི་ཐོག་ནང་ལོགས་ནས་ཨ་ནི་རྗེ་བླ་མའི་གི་ད་གསུང་རབ་མཇལ་བྱུང་བ། ད་དེ་ནང་གི་རྗེ་བླ་མའི་གི་གསུང་རབ་དེ་ཚོ་བྲིས་དེ་ནང་རང་ཉིད་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི། ཐོས་བསམ་སྒོམ་གསུམ་ཟེར་གི་ད་བསམ་པ་དང་སྒོམ་པ་དང་དེ་འདྲ་གི་ཞེ་དྲག་མ་ཐུབ་ན་ཡང་ཐོས་པ་ཙམ་ཅིག་བྱེད་ཡ་ད་དེའི་ཐོག་ནས་ཨ་ནི་ཟས་ན་ཡིན་ན་བྲོ་བ་ཧྲན་དང་དྲི་མ་ན་ཏོག་ཙམ་ཅིག་འདུག་སེ་བྱས་ནས་ཨ་ནི་ཅིག་འཚོ་ཡོད་ཚ་འཇོག་གི་ཨ་ནི་བླ་རྒན་ཅིག་འདུག་སེ་བྱས་ཆགས་འདི་ཡོད་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེའི་ཐོག་ནས་ཡ་ཅིག་ལྟ་བ་ཡིན་ན་ཨ་ནི་རྗེ་བླ་མ་ཟེར་བ་དེ་དངོས་གནས་དྲང་གནས་ང་ཚོས་རྗེས་དྲན་བྱེད་དགོས་པ་ཅིག་དང་བྱས་ཡོད་པའི་གི་གནད་དོན་ཅིག་རེད་བསམ་གི་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ག་རེ་ཟེར་ན་དགེ་ལུགས་པ་ཡིན་དང་མིན་གྱི་འདུག་སེ་བྱས་ནས་སྐད་ཆ་ཅིག་རེད་མི་འདུག་བསམ་ཡོད། ག་རེ་ཟེར་ན་ང་ཚོ་འགྲོ་བ་ཀུན་ལ་དགོས་ཡ་དེ་ག་རེ་ཟེར་ན་སྡུག་བསྔལ་ལས་གྲོལ་ཡ་ཅིག་ང་ཚོ་ནང་ག་དགོས་ཡ་དེ་ར། དེ་ཚང་མ་དགོས་དང་དགོས་མ་རེད། སྡུག་བསྔལ་དགོས་ཀྱི་འདུག་ཡ་དགོས་ཀྱི་མི་འདུག་ཨ་སུ་ནི་ཡིན་ན། བདེ་སྐྱིད་དེ་དགོས་ཀྱི་འདུག་ཨ། བྱས་ཙང་སྡུག་བསྔལ་གྲོལ་ཡ་གི་ནང་ག་སྟོན་ཡ་གི་དེ་འདྲ་གི་ད་སྐྱེས་ཆེན་ཅིག་ནི་ཡ་ཨ་ནི་ང་ཚོ་སོ་སོ་ནང་ད་ཐུགས་སྣང་བཟང་པོ་ཅིག་སློབ་གཉེར་ཅིག་གི་དགེ་རྒན་ཅིག་ཆགས་འདི་ཡོད་ར། དེ་འདྲ་སོང་ཙང་དེའི་ཐོག་ལྟ་བ་ཡིན་ན་ཚང་མས་རྗེས་དྲན་བྱེད་དགོས་ཡ་གི་གནད་དོན་ནང་ཅིག་དེ་འདྲ་ཚོགས་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཡིན་ནའང་ཁ་སང་དེ་རིང་ནང་ད་མང་པོ་ཅིག་ཡོད་རེད། མ་ཧམ་པ་ཚ་པོ་དེ་འདྲ་མང་པོ་ཅིག་ཡོད་རེད། ད་ག་རེ་ཟེར་ན་ང་ཚོ་གི་དངོས་པོའི་གི་གནས་ལུགས་དེ་ཡིད་ཆེས་བྱེད་དགོས་ས་གི་གནད་དོན་དེ་ཚོ་ཡིད་ཆེས་ཀྱི་སྒང་ནང་ལོགས་བླུགས། རང་ཉིད་ཀྱི་རྟོག་ཞིབ་བྱེད་ཐུབ་ས་གི་གནད་དོན་དེ་ཚོ་རྟོག་ཞིབ་ཁང་ནང་མར་བླུགས། ཉིད་ཀྱིས་རྟོག་ཞིབ་བྱེད་མི་དགོས་པ་མངོན་སུམ་གྱིས་གྲུབ་ཐུབ་ཡ་དེ་ཚོ་མངོན་སུམ་གྱིས་ད་སོ་སོས་ཕར་གྲུབ་ཐུབ་ཡ་ཡི་རེད། ད་དེ་བྱེད་དགོས་ཡ་ཁོ་ལ་འབད་བརྩོན་ཟེར་བསྟེན་དགོས་ཡ་གལ་ཡོད་མ་རེད། འབད་བརྩོན་བསྟེན་དགོས་ས་དེ་གཉིས་འདུག་ཨ། དེ་འདྲའི་འབད་བརྩོན་གང་ཡང་བསྟེན་མ་དགོས་པ་བྱས་ནས་ཐམས་ཅད་ཤེས་སོང་མདོག་མདོག་ཐམས་ཅད་གོ་སོང་མདོག་མདོག་ཨ་ནི་ཅི་སངས་རྒྱས་ལས་ལྷག་པ་ཡིན་མདོག་མདོག་བྱེད་མཁན་གྱི་དེ་འདྲ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་མི་རེ་ཟུང་ཐོན་འོང་ཡོད་ར། ཧམ་པ་ཧམ་ཆེན་གྱི་མི་བསད་ས་ནང་བཞིན་གྱི་འདུག་བྱས་ནས་ཧམ་པ་ཧམ་ཆེན་བཤད་མཁན་གྱི་དེ་འདྲ་མི་མང་པོ་ཡོད། ད་ང་ཚོའི་སྤྱི་ཚོགས་ནང་ལོགས། དེ་ཚོ་དོན་ངོ་མའི་གི་ཐོག་ནས་ང་ཚོ་ཞིབ་འཇུག་བརྟག་དཔྱད་རིམ་པས་ཕར་བྱས་ཡ་ཡིན་ན་ཨ་ནི་དེ་ཚོ་བྲིས་ཏེ་བསམ་ནུས་ཀྱི་ད་ཚད་ནང་བཞག་སྟངས་ཅིག་ཡོད་ར། ཚད་བཞག་སྟངས་ཁོ་ཚོས་སོ་སོས་ཀྱི་ད་གནས་ཚད་གནས་སྟངས་ག་འདྲ་ག་འདྲ་ཅིག་ཡིན་ཡང་ད་དེ་ཡིད་ཀྱི་ཆ་ནས་མ་གོ་རིམ་སྒྲིག་སྟངས་ནང་འཁྲུག་བཞག་འཇོག་གི་དེ་འདྲ་གི་ད་མི་གཅིག་ལ་ངོས་འཛིན་བྱས་ན་མ་ཡོད་པ་རེད་གལ་མེད་ངེས་ན་རེད། དེ་ག་རེ་ཟེར་ན་ང་ཚོས་ཆོས་ལུགས་ཀྱི་ལྟ་བ་མ་ཤེས་ཡ་ཅིག་ང་ཚོ་འཛམ་གླིང་ཤེས་རྒྱུད་ཀྱི་ཐུན་མོང་གི་རིག་གནས་ཚན་རིག་ཟེར་ཡི་གི་དེའི་ཐོག་ནས་ཕར་བལྟས་ནས་ང་ཚོས་བསམ་བློ་གཏོང་བ་ཡིན་ན་ད་ག་རང་གི་དེ་འདྲ་གི་གོ་རིམ་འཁྲུག་བཞག་འཇོག་གི་ད་མི་དེ་འདྲ་གི་མང་པོ་ཡོད་རེད། ད་དེ་ཚོ་བྲིས་ཏེ་འདྲ་མིན་སྣ་ཚོགས་ད་ངས་རྗེ་བླ་མའི་གི་ཨ་ནི་ཅི་ང་ཚོར་སྡུག་བསྔལ་གྲོལ་ཡས་ཀྱི་ནང་དོན་བྱེད་མཁན་གྱི་ཨ་ནི་དགེ་རྒན་རྩ་བ་ཆེན་པོ་ཅིག་ཚང་མ་རྗེས་དྲན་བྱེད་དགོས་རེད་ཟེར། མི་ཚང་མས་རྗེས་དྲན་བྱེད་དགོས་རེད་ཟེར་ལ། ཨོ་ད་བླ་རྒན་མགོ་དཀར་དེ་ག་རེ་ལབ་འདུག་རེད་ཟེར་གི་དེ་འདྲ་གི་བཤད་མཁན་ཡོང་གི་རེད། ད་ཡོང་གི་རེད། ད་ཡིན་ན་བཤད་ཆོག་གི་རེད། བཤད་ཆོག་གི་རེད། ད་ཡིན་ན་སྐད་ཆ་དེ་ལོག་པ་རྐྱང་རྐྱང་རེད་འདུག་ཨ་ལ། ད་མཐའ་མཇུག་བྱེད་ཡ་ཡིན་ན་ཁྱོད་རང་ཚོ་ལོག་བཤད་བྱས་ནས་མ་གཏོགས་དངོས་ཡོད་ཀྱི་དངོས་གནས་བྱས་ན་ང་ཚོ་ཞིབ་འཇུག་ཚད་དང་ལྡན་པའི་གི་ཐོག་ནས་མར་བཏོན་ནས། འོ་དེ་ཅིག་བྱས་ཐུབ་ན་ད་ཡག་པོ་ར་དགའ་བསུ་ཞུ་ཡ་ར་ཚང་མ། དེ་འདྲ་སོང་ཙང་ཨ་ནི་ཅི་རྗེ་ཙོང་ཁ་པའི་གི་ད་ད་རེས་ཀྱི་འདས་མཆོད་ཀྱི་ཉིན་མོ་དགའ་ལྡན་ལྔ་མཆོད་ཉིན་མོ་ནང་ཨ་ནི་རྗེ་བླ་མ་འདུག་སེ་བྱས་རྗེས་དྲན་བྱེད་ཡ་ཡིན་ན། ཨ་ནི་ཅི་དགེ་རྒན་བཟང་པོ་རང་ཉིད་སྡུག་བསྔལ་ལས་གྲོལ་ཡ་ཡོད་ཀྱི་ད། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཟིན་པ་ཅིག་རེད། དེ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཐད་ཀར་དུ་ང་ཚོ་སྙོབ་མ་ཐུབ་ཡོད་ཀྱི་དེའི་བར་དུ་ནང་ཨ་ནི་རྗེ་བླ་མ་ལྟ་བུའི་གི་རྩ་བ་ཆེན་པོ་དེ་འདྲའི་ཅིག་གི་འགྲེལ་བཤད་མ་བརྒྱབ་ན་གོ་མི་ཐུབ་འདུག་ངས་དེ་ཚོ་སྤྲད་དུས་ཀྱི་དངོས་གནས་དྲང་གནས་ཧ་ལས་ཡ་གི་ད། ཨ་ནི་ཅི་དེ་ཚོ་ལ་བྱེ་བྲག་གི་རྗེ་བླ་མ་ཟེར་བ་དེ་བཀའ་དྲིན་ཆེན་པོ་རེད་ཟེར། དེ་འདྲའི་སོང་ཙང་ཨ་ནི་སོ་སོ་སྡུག་བསྔལ་གྲོལ་འདོད་ཡོད་མཁན་ཅིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཐད་ཀར་གོ་བ་རག་གི་མི་འདུག་ན་ཨ་ནི་ནང་གི་རྒྱུ་ཚ་དངོས་གནས་དྲང་གནས་རྗེ་བླ་མ་དེ་ཚོ་ནི་དགེ་རྒན་བཟང་པོ་ཅིག་རེད་ད། དགེ་རྒན་ཧ་ལས་ཅིག་རེད། དེ་ནི་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ང་ཡིན་ན་ཡང་མི་ཚོ་གི་དགེ་ལུགས་པ་ཅིག་རེད་བསམ་གི་དེ་འདྲའི་དྲན་སྲིད་མདོག་ཁ་པོ་རེད། ཡིན་ན་ང་དགེ་ལུགས་པ་ནང་ལོགས་ཚུད་ཡ་ཁོ་ལ་ཁག་པོ་རེད་བསམ་གི་འདུག་ང་དགེ་ལུགས་པ་ལ་ཚུད་ཡ་ཚུད་མདོག་ཁ་པོ་མ་རེད། ག་རེ་དགོས་ཀྱི་ཡོད་རེད་ཟེར། དགེ་ལུགས་པ་ཟེར་བ་དེ་ད་དུས་སང་དཀོན་པོ་ཞེ་དྲག་རེད་བསམ་གི་ཡོད་རེད། དགེ་ལུགས་པ་ཟེར་བ་དེ། དགེ་ལུགས་པ་ངོ་མ་གི་དགེ་ལུགས་པ་ཅིག་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ཕྱི་རོལ་ཉན་ཐོས་སྤྱོད་པ་ཞལ་གྱིས་བསྟན། ནང་དུ་རིམ་གཉིས་རྣལ་འབྱོར་ལྡན་པའི་དོན། གདམས་ངག་ན་བཟའ་འགལ་མེད་གྲོགས་སུ་བྱེད། ཐུབ་མཁན་གྱི་དེ་འདྲ་ཞིག་དགོས་ཀྱི་རེད་ཟེར། ད་དེ་ག་རེ་དགོས་ཟེར། ཕྱི་གི་སྤྱོད་པ་ཞལ་གྱིས་བསྟན་པ། ང་ཡིན་ན་ཡང་ཞལ་གྱིས་བསྟན་པ་དེ་འདྲ་གལ་ཡོད་མ་རེད་ཅིག་བྱས། དེའི་ཆ་ནས་ཕྱི་རོལ་གྱི་སྤྱོད་པ་གི་ཆ་ནས་དགེ་ལྡན་པའི་ཚུད་ཡ་ཁོ་ལ་ཁག་པོ་རེད་འདུག་ཅིག་བྱས། ནང་དུ་རིམ་གཉིས་རྣལ་འབྱོར་ལྡན་པའི་དུས་ཟེར། ནང་དུ་རིམ་པ་གཉིས་ཀྱི་རྣལ་འབྱོར་དང་ང་ཚོ་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་ཟེར་དང་ང་ལྟ་བུའི་གི་རྒྱུད་ནི་དེ་འདྲ་གི་ཡོད་མ་རེད། དེ་འདྲ་མེད་སོང་ཙང་ནང་གི་རྒྱུད་ནི་ཡང་དགེ་ལྡན་པ་ནི་ཡང་ཚུད་ཐུབ་མི་འདུག་ཨ། མདོ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཤད་ཀྱི་མདོ་དང་སྔགས་དེ་ཚོ་གཅིག་ཕན་གཅིག་གྲོགས་ཀྱི་དེ་འདྲ་གི་གྲོགས་སུ་བྱེད་ཐུབ་མཁན་གྱི་བསམ་བློ་དང་དེ་འདྲའི་གི་གནས་ལུགས་རྟོགས་ཐུབ་མཁན་ཅིག་ཡོད་རེད། དེ་འདྲ་ང་རྟོགས་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་དགེ་ལུགས་པའི་གྲས་ནང་ད། ཚུད་ཡ་ཁོ་རང་གོ་ལ་ཁག་པོ་ཆགས་ཡོད། དགེ་ལུགས་པ་ཟེར་བ་དེ་གཅིག་འདྲེས་ཚུད་ཡ་ལ་ཞེ་དྲག་གི་ཚད་མཐོ་པོ་ཅིག་དགོས་ཡ་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེང་དུས་ཀྱི་འགྲོ་སྟངས་ནང་བྱས་འཛམ་བུ་གླིང་གང་ཡིན་ན་ཆོས་ལུགས་ག་བ་ཡིན་ལབ་རེད། ནང་པ་ཡིན། ཁ་ཆེ་ཡིན། ཡེ་ཤུ་ཡིན། ཧིན་དུ་ཡིན། དགེ་ལུགས་ཡིན། རྙིང་མ་ཡིན། ས་སྐྱ་ཡིན་ལབ་ར། ད་དེ་ག་རེ་རེད་ཟེར་བ་ཡིན་ན་ད་དུས་གསུམ་ཡིན་དང་མིན་ཟེར་བ་དེ་མི་ཚོ་གི་ཨ་ནི་སོ་སོ་ཡིན་ཙང་སེམས་དྲན་པ་ཅིག་ཡོད་ཙང་ཅིག་གི་ད་དེ་ཡིན་པ་ནང་ཅིག་གི་ད་ཁོང་ཚོ་ནང་བརྩི་འགྲོ་གི་འདུག་ག་རེ་ཟེར་ན། ད་ནང་པ་ཅིག་ཡིན་ན། ཨ་ནི་ག་རེ་དགོས་རེད་ཟེར། དཀོན་མཆོག་སུ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཐུབ་མཁན་གྱི་དེ་འདྲའི་གི་བསམ་བློ་ཅིག་དགོས་ར། དེ་ཁོ་ན་ཡང་གོ་ལ་ཁག་པོ་ར། ད་དེ་ན་དགེ་ལྡན་པ་ཡིན་ཟེར་ལ་དགེ་ལྡན་པ་ཚད་ལྡན་ཅིག་དེ་ག་ལ་ཚད་དང་ལྡན་པ་མཚན་ཉིད་ཚང་བ་ཅིག་ཡིན་པ་ལ་ད་ལྟ་གང་གི་ཁྱད་ཆོས་དེ་ཚང་དགོས་རེད། ཞེ་དྲག་གོ་ལ་ཁག་པོ་རེད། ཡིན་ན་ཡང་ད་ལྟ་མིང་ཙམ་གྱི་ད། དགེ་ལྡན་པའི་གི་གྲས་སུ་འདུག་ཅེས་སླེབས་ནས་ངེད་ཀྱི་བླ་རྒན་མགོ་སྐོར་ཅིག་རེད། དེ་འདྲ་སོང་ཙང་དགའ་ལྡན་གྱི་ལྔ་མཆོད་ཉིན་དུ་ནང་རྗེ་བླ་མ་ཙོང་ཁ་པའི་གི་ཨ་ནི་ཅིག་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཨ་ནི་ང་ཚོ་ཐུན་མོང་གི་གདུལ་བྱའི་གི་ལྟ་ཚུལ་གྱི་ཐོག་ནས་རྗེས་དྲན་ཅིག་འདུག་བྱས་ནས་རྣམ་པ་བྱས་ནས་རྣམ་པ་ཚོ་གི་མདུན་དུ་ནང་འདུག་ཅིག་བཤད་སྙིང་བྲོ་སོང་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ན་ད་རེས་ང་ཚོ་སྡུག་བསྔལ་ལས་གྲོལ་ཡ་ཡོད་ཀྱི་ནང་དོན་བཤད་ཐུབ་མཁན་གྱི་ད་ཅི་མདོར་ན། ག་ལབ་ཀྱི་ང་ཚོས་བདེན་བཞི་ནང་དུ་ཕྱིན་ཅི་མ་ལོག་པ་སྟོན་ཐུབ་མཁན་གྱི་ཨ་ནི་ཅིག་དགེ་རྒན་བཟང་པོ། ད་ཅིག་རྗེ་ཙོང་ཁ་པ་ལྟ་བུ། དེ་འདྲའི་ཅིག་གི་དགོངས་རྫོགས་དེ་ད་ང་ཚོ་ནང་པའི་རྗེས་དྲན་ཡོད་པ་ཅིག་དང་། ཨ་ནི་ཅིག་ད་གལ་སྲིད་ང་ཚོས་ཆོས་གཞུང་ནང་ལ་བཤད་ཡ་ནང་བཞིན་གྱི་ཨ་ནི་ཅིག་བསྐལ་པ་བརྒྱ་ཕྲག་ནས་བརྒྱ་ཕྲག་བར་བཞུགས་ཐུབ་ཡ་གི་དེ་འདྲའི་ཅིག་ཡོད་ན་རྗེ་བླ་མ་ལྟ་བུ་ཅིག་ད་འཇིག་རྟེན་གྱི་ཁམས་ལ་བཞུགས་ཡོད་ན་འཛམ་གླིང་ལ་ཕན་ཐོགས་ག་འདྲ་ཅིག་ཡོང་གི་རེད་བསམ་བསམ་ནང་གི་དེ་འདྲའི་གི་ང་ཚོར་གི་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་གིས་ཡང་ཅིག་ད་རེས་ཀྱི་ཉིན་མོ་ནང་ཅིག་ལུས་ངག་ཡིད་གསུམ་དེ་དེ་ཉིད་དགེ་བའི་རྩ་བ་ནས་ཡང་ཡོངས་སུ་རྫོགས་པ་ཅིག་འགྲོ་མ་ཐུབ་ན་ཡང་ཉིན་མོ་གཅིག་ནང་ལ་ཆུ་ནས་ཡང་ནམ་ཉིན་མཚན་ཉིན་ཆུ་ཚོད་21ཡོད་རེད། ཨ་ནི་སྐར་མ་5-6ཅིག་ཨ་ནི་འགྲོ་ཐུབ་ཡ་གི་ངའི་ངོས་ནས་རེ་བ་དང་སྨོན་ལམ་བརྗོད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ད་རིང་མཇུག་དེར་བསྡུ་ཡ་ཡིན། ཨ་ནི་དེ་ག་རེ་ཟེར་ཟེར་ན་རང་ཉིད་ཀྱི་མི་ཚེ་གི་བརྒྱུད་རིམ་གྱི་ལོ་རྒྱུས་ཀྱི་ཁྲོད་དུ་ད་རེས་རྗེ་བླ་མའི་གི་དགའ་ལྡན་ལྔ་མཆོད་ཀྱི་རྗེ་བླ་མའི་དགོངས་རྫོགས་ཀྱི་ད་རྗེས་དྲན་གྱི་ཉིན་མོ་དུ་ཨ་ནི་དྲ་ནང་དུ་བཅར་ནས་ཨ་ནི་ཅིག་འོ་ད་རང་ཉིད་ཀྱི་སེམས་ནང་ལ་ཚོར་ཡ་དང་མཐོང་ཡ་དང་དེ་ཚོ་ཅིག་ང་ཚོ་ཐུན་མོང་གི་སྒྲུབ་ཐུབ་ཡ་གི་གནད་དོན་ཁ་ཤས་ཅིག་འདུག་སེ་ཞུས་པ་ཡིན། ངས་རྣམ་པ་ཚང་མ་ནང་ཨ་ནི་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།